དགོངས་པ་ར་ཞིག་མང་པོ་ཞུས་ག་རེ་བྱེད་ཀྱི་ཡོད་ན་བསམ། ད་ཁོང་ཚོའི་བསམ་པ་ད་ཅིག་ཕལ་ཆེར་སྒེར་གྱི་སྨན་ཁང་དུ་བཙུགས་ཀྱི་རེད་བསམ་གྱི་ཟེར། ད་ས་ཆ་གཞན་པ་ར་ཞིག་བཙུགས་ཀྱི་ཡོད་ཀྱི་རེད་བསམ་དེ་འདྲས་བྱས་དོ། ད་2024གི་ཨ་ནི་ཕྱི་ཟླ་12ཀྱི་ཚེས་པ་30ཡོད་ར། ད་ཉི་མ་མཐའ་མ་དེ་2020དགོངས་པ་འདུག་སེ་མར་འཕྲོས་པ་ད། 2025གི་སྤྱི་ཟླ་དང་པོའི་ཚེས་པ་2ད་བར་དུ་དེ་ཉི་མ་གཅིག་སྟོང་པ་ཡིན་ད། གཉིས་ཉི་མ་དེ་ཨ་ནི་སྨན་རྩིས་ཁང་ཁྲིད་དེ་ག་དང་སེང་ཁྱོད་ལ་ག་ལ་ཡ་སེ་ལས་བཞིན་ད་ཕེབས་ཨིན་ཇི་སྐད་ལ་ད་མི་ཚང་མ་ཤོག་བྱས་ཀྱི་སྨན་ཁང་འདུག་ཞེས་ཨོ་པ་ནིང་སེ་རི་མོ་ནི་ད་འདུག་ཞེས་སྒོ་འབྱེད་ཀྱི་མཛད་སྒོ་དེ་སྤེལ་བྱས་དོ། ད་དེ་གའི་ང་ཚོ་སྨན་རྩིས་ཁང་གི་ད་ལྟ་སྒྲིག་གཞི་ནང་དེ་འདྲས་ལབ་ཡས་ཤིག་འདུག་གལ་སྲིད་ད་སྨན་རྩིས་ཁང་གི་ཨང་ཅི་སུ་འདྲ་ཞིག་ད་སྨན་རྩིས་ཁང་ནས་མར་རྩ་དགོངས་ཞུས་བྱས་མར་ཐོན་བྱས་ད་སོ་སོ་སྒེར་གྱི་སྨན་ཁང་བཙུགས་ཀྱི་ཡོད་ན། ད་སྨན་ཁང་དེ་ཨ་ནི་འདུག་སེ་སྨན་རྩིས་ཁང་གི་སྨན་ཁང་ཡོད་ས་ནས་ད་རྒྱང་ཐག་ཀི་ལོ་མི་ཊར་ཨ་ནི་འདུག་སེ་5ནས་7བར་དུ་འདུག་སེ་དགོས་རེད་ཟེར་གྱི་ཨ་ནི་སྒྲིག་གཞི་ཞིག་འདུག་ད་ཡིན་པ་ནས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱི་བུ་མོའི་གི་སྨན་ཁང་ཞོར་ར་ད་དེ་ཅི་ཀི་ལོ་མི་ཊར་5དང་7ཅིག་ད་ཕར་ཞིག་ད་བེད་སྐོར་ཁྲིད་ད་ག་འདུག་དེ་ལམ་ཁ་ཟུར་ཐག་ནས་མ་གི་མཐོང་གི་འདུག་ཨ་ནི་མི་ཊར་ང་ཚོ་གུ་ག་ནང་ད་དུས་མི་ཊར་150གཡས་གཡོན་འདྲ་བོ་ཅིག་མི་ཤེས་མི་འདུག་ར་བ་དེ། ད་ལྟ་འདི་གནད་འགག་གཙོ་བོ་ཞེ་པོ་ཅིག་རེད་ཤག་སྤྱིར་བཏང་བ་འདི་སྨན་རྩིས་ཁང་བ་སྒྲིག་གཞི་ནང་ལོགས་ཀྱི་སྨན་རྩིས་ཁང་བ་ཨེམ་ཆི་དེ་ཚོ་ཕྱི་ལོགས་ལ་ཐོན་ནས་བཞུགས་ར། སྨན་རྩིས་ཁང་དང་བར་ཐག་ཉེ་བོ་ཁྲིད་ནས་ཀྱི་སྨན་ཁང་བརྩིས་ན་འགྲིག་གི་ཡོད་མ་རེད་ཟེར་ནས་ཀྱི་དེ་འདྲ་གི་སྒྲིག་གཞི་ཅིག་འདུག་ལབ་ཀྱི་འདུག་བ། ཀྱེ། ང་ཚོ་སྨན་རྩིས་ཁང་གི་ད་ལྟ་སྒྲིག་གཞི་ནང་དེ་འདྲས་ལབ་ཡས་ཤིག་འདུག་གལ་སྲིད་ད་སྨན་རྩིས་ཁང་གི་ཨེམ་ཆི་སུ་འདྲ་ཞིག་ད་སྨན་རྩིས་ཁང་ནས་མར་རྩ་དགོངས་ཞུས་བྱས་མར་ཐོན་བྱས་ད་སོ་སོ་སྒེར་གྱི་སྨན་ཁང་བཙུགས་ཀྱི་ཡོད་ན། ད་སྨན་ཁང་དེ་ཨ་ནི་འདུག་སེ་སྨན་རྩིས་ཁང་གི་སྨན་ཁང་ཡོད་ས་ནས་ད་རྒྱང་ཐག་ཀི་ལོ་མི་ཊར་ཨ་ནི་འདུག་སེ་5ནས་7བར་དུ་འདུག་སེ་དགོས་རེད་ཟེར་གྱི་ཨ་ནི་སྒྲིག་གཞི་ཞིག་འདུག་ད་ཡིན་པ་ནས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱི་བུ་མོའི་གི་སྨན་ཁང་ སྒྲིག་གཞི་དེ་ཡོད་པ་ཡིན་ན་ད་ནི་སྨན་རྩིས་ཁང་ཁྲིམས་ཐང་ག་ནས་གི་དེ་འདྲ་ལས་ཀ་ལས་ཀྱི་འདུག་དེ་སྒྲིག་གཞི་དེ་བསྟན་ཡག་གི་རེ་བ་ཡོད། སྨན་རྩིས་ཁང་གི་དེ་སྒྲིག་གཞི་ཡོད་མཁན་དེ་ཚོ་ཡིན་པ་ཡིན་ན། ག་རེ་ཡིན་ཟེར་བ་ན་སྒྲིག་གཞི་དེ་མེད་པ་ཡིན་ན་དེ་ནས་ཟླ་བ་ཚེ་རིང་གི་བུ་མོ་ལ་ཁྲིམས་འགལ་པ་རེད་ཟེར་གི་མ་ཉེས་ཁ་གཡོག་བྱས་ན་འགྲིག་གི་མི་འདུག་སྒྲིག་གཞི་དེ་ཡོད་པ་ཡིན་ན་ཟླ་བ་ཚེ་རིང་གི་བུ་མོ་སྨན་རྩིས་ཁང་གི་ཁྲིམས་དང་འགལ་ནས་གི་ལས་ཀ་ལས་མཁན་གི་ད་ཁྲིམས་འགལ་བ་ཆགས་བསྡད་ཡོད་རེད་པ། དེ་སྒྲིག་གཞི་དེ་མེད་པ་ཡིན་ན་དེ་ནས་ཟླ་བ་ཚེ་རིང་གི་བུ་མོ་སྨན་རྩིས་ཁང་ཁྲིད་ནས་གི་སྨན་ཁང་བརྒྱབ་པ་ཡིན་ན་ཁྲིམས་འགལ་རེད་མི་འདུག་དེ་འདྲ་རེད། སྤྱིར་བཏང་མོ་རང་གི་ཟླ་བ་ཕལ་ཆེར་བཞི་ལྔ་ཅིག་ལ་སྨན་རྩིས་ཁང་མེད་དུ་བེད་སྤྱོད་བཏང་ནས་གི་སྨན་རྩིས་ཁང་ཡིན་མདོག་མདོག་བྱེད་འདུག་དེ་ཁྲིམས་འགལ་རེད། ཡིན་པ་ཡིན་ནའང་ཟླ་བ་ལྔ་པ་ནང་ལོགས་གི་སྨན་རྩིས་ཁང་མེད་དུ་བེད་སྤྱོད་བཏང་མཚམས་བཞག་འདུག་ལབ་ཀྱི་འདུག་དེ་ཚོ་དཔེ་ཡག་པོ་རེད། ད་ད་ལྟ་བཞག་ཚར་འདུག་ད་དུང་ཅིག་ལྷག་ཡོད་པ་དེ་ག་རེ་ལྷག་བསྡད་ཡོད་རེད་ཟེར་བ་ན། སྨན་རྩིས་ཁང་ཁྲིད་དུས་བ་ལ་སྨན་ཁང་གསར་པ་བརྒྱབ་ན་འགྲིག་དང་མི་འགྲིག་དེ་ལ་རག་ལས་བསྡད་ཡོད་རེད། དེ་ཁྲིམས་ལུགས་དེ་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ན་ད་ད་ལྟ་གཙང་མ་བཟོ་དགོས་དེ་གལ་ཆེན་པོ་ཞིག་ཆགས་འདུག་མདོར་བསྡུས་སྨན་རྩིས་ཁང་དང་ཟླ་བ་ཚེ་རིང་བུ་མོ་གཉིས་ཀ་དངོས་གནས་དྲང་གནས་སོ་སོ་དང་མཐུན་པ། སོ་སོ་ཁེ་ཕན་དང་མཐུན་པ་གི་སྤྱིར་བཏང་ད་སྨན་ཁང་རེ་རེ་བརྒྱབ་ན་ཡག་པོ་འདུག་རྒྱ་གར་དེ་འདྲ་གི་ཁྲོམ་ས་ཆེན་པོ་རེད། གཅིག་གཉིས་ཀྱི་གཅིག་གཅིག་ཁྲིད་ནས་བསྡད་ནས་གི་དེ་ནས་ཚོང་འཕྲོག་རེས་བྱེད་དགོས་ཡ་རྒྱུ་མཚན་མི་འདུག་དེ་འདྲ་ཡིན་པ་སོང་ཙང་བར་ཐག་ཀི་ལོ་མི་ཊར་5ཡིན་ན་འདྲ་གི་འདུག་བདུན་ཡིན་ན་འདྲ་གི་འདུག་གང་ལྟར་ཀྱང་བཞག་དགོས་ཡ་དེ་བཞག་ན་ཏག་ཏག་རེད་འདུག་དེ་གལ་ཆེན་པོ་རེད། དེ་འདྲ་བྱས་པ་ཡིན་ན་དེ་ནས་ད་སྨན་རྩིས་ཁང་གི་ལས་བྱེད་600 700ཅིག་ཡོད་རེད་ཟེར་གི་འདུག་དེ་ཚོ་འཚོ་བ་ལ་དོ་ཕོག་འགྲིག་གི་མ་རེད། ད་ནང་འདི་ཟླ་བ་ཚེ་རིང་བུ་མོ་ཡིན་པ་ཡིན་ནའང་རྒྱ་གར་ས་ཆ་ཆེན་པོ་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་ཏན་ཏན་གི་ཁྲོམ་ས་རག་གི་རེད། བོད་སྨན་ཁང་མང་པོ་བཙུགས་ཐུབ་པ་ཡིན་ན་བཙུགས་ན་ཡག་པོ་ཡོད་རེད། ག་རེ་ཡིན་ཟེར་བ་ན་དེ་གི་བོད་པ་གི་མིང་དེ་ཁྱབ་བསྒྲགས་འགྲོ་གི་རེད་པ། བོད་པ་གི་མིང་ག་ཚོད་ཅིག་ཁྱབ་བསྒྲགས་འགྲོ་བ་དེ་ཚོད་ཅིག་མི་མང་པོ་གི་ཧ་གོ་གི་ཡོད་རེད། མི་ག་ཚོད་མང་པོ་དེ་ཚོད་ཅིག་ཧ་གོ་བ། དེ་ནང་བཞིན་དུ་དེ་ནས་དེ་ལ་ལྟ་མཁན་མང་བ་ཡོང་གི་རེད། མང་བ་ཡོང་པ་ཡིན་ན་དེ་ནས་ཨེམ་ཆི་ཚང་མ་ལ་སྨན་ཁང་ཚང་མ་ལ་མགྲོན་པོ་མང་རུ་རག་གི་རེད་པ། ད་ལྟ་དེ་ཁ་སི་ཊ་མར་མང་པོ་རག་གི་རེད། དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་གི་སྨན་ཁང་མང་པོ་བཙུགས་པ་དེ་ཡག་པོ་ཆགས་བསྡད་ཡོད་རེད་ད། ཡིན་པ་ཡིན་ནའང་གཅིག་གཅིག་གི་ཁྲིད་དེ་བ་ལ་བཙུགས་པ་ཡིན་ན་དེ་ནས་གཅིག་གཅིག་གི་ཚོང་འཕྲོག་གི་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་དེ་བར་དུ་དེ་ག་གི་ད་བ་ལན་སི་ཚད་དང་རན་པ་དེ་འདྲ་ཞིག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཟླ་བ་ཚེ་རིང་གི་བུ་མོ་གི་བོད་སྨན་སྦྱོང་བ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། དཔེ་ཡག་པོ་རེད། ལྷག་པར་དུ་མོ་རང་བོད་སྨན་སྒང་ནས་གི་མཁས་པ་ཆགས་པ་ཡིན་ན་ཡག་པོ་རེད་པ། ད་ཡག་པོ་སྒང་ལ་ཡག་པོ་བྱས་ནས་གི་སྨན་རྩིས་ཁང་ལ་ཕན་པ་མོ་རང་ལ་ཕན་པ་གི་དེ་འདྲ་གི་ཚོང་གི་ལམ་ཁ་ཅིག་གཉེར་བ་ཡིན་ན་དེ་ནས་ཕྱོགས་གཉིས་ཀ་ལ་ཕན་གི་རེད་པ། རྒྱ་གར་ཁྲོམ་ས་དེ་འདྲ་ཆེན་པོ་རེད། ཡིན་གཅིག་མིན་གཉིས་གི་སྨན་རྩིས་ཁང་འཁྲིས་ལ་ཚོང་ཁང་རྒྱག་ནས་གི་དེ་འདྲ་ཞིག་སྨན་ཁང་བཙུགས་དགོས་ཡ་མི་འདུག་པ། ལྷག་པར་དུ་སྨན་རྩིས་ཁང་ཁྲིམས་ཐོག་ནས་གི་ཡོད་པ་ཡིན་ན། ད་དུང་སྨན་རྩིས་ཁང་དང་ཟླ་བ་ཚེ་རིང་གི་བུ་མོ་གཉིས་ཀ་ལ་ཕན་པ་གི་ལམ་ཁ་ཅིག་རག་ཡ་གི་རེ་བ་ཡོད།